ད་ལྟར་ད་བྲི་བྱ་འབྲི་བྱེད་སོགས་ཐ་སྙད། བྲི་བྱ་འབྲི་བྱེད་སོགས་ཐ་དད་པའི་ཆར་རྟོག་པས་བཏགས་སོང་། བྲི་བྱ་འབྲི་བྱེད་སོགས་ཐ་དད་པའི་ཆར་རང་ལྡོག་ཨ་ནི་ག་རེ་ཟ། རྟོག་པས་བཏགས་པ་བསྟན་པ་ཡིན་གྱི། དེ་ལྟ་ཡིན་ན་རྟོག་པས་བཏགས་པའི་ཁྱབ་པ་བསྟན་པ་ནི་རྣམ་པ་ཀུན་ཏུ་མི་རུང་སྟེ། ལུགས་གཞན་དུ་དེས་སྟོང་དེ་ལྡོག་བདེན་པ་ཡིན་ཀྱང་དེས་སྟོང་ཡིན་ན་དེ་ལྡོག་བདེན་པ་ཡིན་པས་མ་ཁྱབ་པ་བཞིན་ནོ། ད་དེ་འགྲིག་འདུག་འོ་ན་བྲི་བྱ་དང་འབྲི་བྱེད་རྟོག་པས་བཏགས་པ་ཇི་ལྟར་འབྱེད་ཅེ་ན། ད་འདི་རེད། གཞི་སྒྲ་ལ། ཇི་ལྟར་འབྱེད་ཅེ་ན། རྟོག་ངོར་རྟོག་པའི་ངོར། རྟོག་པའི་ངོར་གཞི་སྒྲ་ལ་བྱས་པའི་ངོ་བོ་སྔར་མེད་གསར་དུ་གྲུབ། དེའི་རྗེས་སུ་མི་རྟག་པའི་ངོ་བོ་སྔར་མེད་གསར་དུ་གྲུབ་པའི་སྔ་ཕྱི་གྱི་རིམ་པ་འདི་རང་མཚན་ཡིན་ན། ད་ང་ཚོ་དང་པོ་སྔོན་ལ་རྟོག་ངོ་ལ་བྱས་པ་གྲུབ་དགོས། སྒྲ་བྱས་པ། སྒྲ་བྱས་པ་དང་པོ་གྲུབ་ནས་དེའི་རྗེས་སུ་རྟོག་ངོ་ལ་སྒྲ་མི་རྟག་པ་གྲུབ་དགོས་རེད་བ། བྱས་ཙང་། སྒྲ་བྱས་པའི་ངོ་བོ། རྟོག་ངོ་ལ་དེ་ནས་སྒྲ་བྱས་པའི་གི་ངོ་བོ་སྔར་མེད་གསར་དུ་གྲུབ་རེད་པ། སྤྱིར་བཏང་གི་སྒྲ་བྱས་པའི་ངོ་བོ། རྟོག་ངོ་ལ་སྒྲ་བྱས་པའི་ངོ་བོ་སྔར་མེད་གསར་དུ་གྲུབ། དེའི་རྗེས་སུ་སྒྲ་མི་རྟག་པའི་ངོ་བོ་སྔར་མེད་གསར་དུ་གྲུབ་ཀྱི་ཡོད་རེད་པ། ད་དེ་འདྲའི་གི་རྟོག་པའི་ངོ་ལ་སྔ་ཕྱི་གི་རིམ་པ་དེ། སྔ་ཕྱི་གི་རིམ་པ་དེ། རང་མཚན་ཡིན་ན་ག་རེ་ཆགས་འགྲོ་རེད་ད། གལ་སྲིད་རྟགས་ཀྱི་གོ་བྱ་གོ་བྱེད་རང་མཚན་ཡིན་ན། བྲི་བྱ་དང་འབྲི་བྱེད་ཟེར་ཡ་དེ་རྟོག་བཏགས་མ་ཡིན་པ་བྱས། བྲི་བྱ་དང་འབྲི་བྱེད་ཟེར་ཡ་དེ་རང་མཚན་ཡིན་པ་ཡིན་ན། ད་གིན། རྟོག་པའི་ངོ་ལ་སྒྲ་བྱས་པའི་ངོ་བོ་སྔར་མེད་གསར་དུ་དང་པོ་གྲུབ། དེའི་རྗེས་སུ། སྒྲ་མི་རྟག་པའི་ངོ་བོ་སྔར་མེད་གསར་དུ་གྲུབ་པའི་གི་སྔ་ཕྱི་གི་རིམ་པ་འདི་རང་མཚན་ཆགས་འགྲོ་གི་རེད་ད། རྟགས་ཀྱི་གོ་བྱ་གོ་བྱེད་ཀྱི་ཚུལ་དེ་ལྟར་ཡིན་པ་གང་ཞིག་གོ་བྱ་གོ་བྱེད་ཉིད་རང་མཚན་ཡིན་པའི་ཕྱིར། ད་འདི་ན་ཟེར་ད། རྟགས་ཀྱི་གོ་བྱ་གོ་བྱེད་རང་མཚན་ཡིན་ཟེར་ན། སྔ་ཕྱི་གི་རིམ་པ་འདི་རང་མཚན་ཡིན་ཟེར་ན། བྱས་པ་དེ་སྒྲ་མི་རྟག་པའི་ངོ་བོ་སྔར་མེད་གསར་དུ་གྲུབ་པའི་སྒྲུབ་བྱེད་ཡང་དག་ཏུ་ཐལ་ཟེར། ད་བྱས་པ་དེ་ག་རེ་ཆགས་འགྲོ་རེད་ཟེར་ན། ཕལ་ཆེར། རྒྱུ་རྟགས་ཡང་དག་འདྲ་བོ་ཅིག་རེད་བ། བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་གཏན་ཚིགས་ཆགས་ཡ་དེ་རྒྱུ་རྟགས་ཡང་དག་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། རྒྱུ་རྟགས་ཡང་དག་འདྲ་བོ་ཆགས་འགྲོ་གི་རེད་ད། བྱས་པ་དེ་སྒྲ་མི་རྟག་པའི་ངོ་བོ་སྔར་མེད་གསར་སྒྲུབ་ཀྱི་རྟགས་ཡང་དག་ཆགས་འགྲོ་གི་རེད། བྱས་པ་དེ་སྒྲ་མི་རྟག་པའི་ངོ་བོ་སྔར་མེད་གསར་སྒྲུབ་ཀྱི་རྟགས་ཡང་དག་ཆགས་འགྲོ་གི་ཙམ་རྒྱུ་རྟགས་ཡང་དག་རེད། བྱས་ཙང་བྲི་བྱ་འབྲི་བྱེད་གཉིས་པོ་དེ་རྟོག་བཏགས་མ་ཡིན་པ་བྱས། བྲི་བྱ་འབྲི་བྱེད་རང་མཚན་ཡིན་པ་ཡིན་ན། གལ་སྲིད་བྲི་བྱ་འབྲི་བྱེད་རང་མཚན་ཆགས་པ་ཡིན་ན་དེ་འདྲའི་ཆགས་དགོས་ཟེར་བ། ཁོ་རྟོག་པའི། རྟོག་ངོ་ལ་གྲུབ་པ་དེ་རང་མཚན་ཆགས་པ་ཡིན་ན། རྟོག་པའི་ངོ་ལ་སྒྲ་བྱས་པའི་ངོ་བོ་སྔར་མེད་གསར་དུ་གྲུབ་ནས་དེའི་ཕྱིས་སུ། སྒྲ་བྱས་པ་རྒྱུ་མཚན་བྱས་པ་ལ་བརྟེན་ནས་སྒྲ་མི་རྟག་པའི་ངོ་བོ་སྔར་མེད་གསར་དུ་གྲུབ་པའི་སྔ་ཕྱི་གི་རིམ་པ་འདི་རང་མཚན་ཆགས་འགྲོ་གི་རེད། དེ་རང་མཚན་ཆགས་པ་ཡིན་ན། བྲི་བྱ་དང་པོ་སྔོན་ལ་གྲུབ་ནས། འབྲི་བྱེད་དང་པོ་སྔོན་ལ་གྲུབ་ནས་འབྲི་བྱ་ཕྱིས་སུ་གྲུབ་པ་ཡིན་ཙང་། ཨ་ནི་ཁོ། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་གི་སྒྲུབ་བྱེད་ཡང་དག་ཆགས་འོང་དུས་སྐབས་ལ་གང་ཞིག་ཆགས་འགྲོ་གི་རེད་ཟེར་ན། སྒྲ་མི་རྟག་པའི་ངོ་བོ་སྔར་མེད་གསར་སྒྲུབ་ཀྱི་རྟགས་ཡང་དག་དེ། བྱས་པ་དེས་སྒྲ་མི་རྟག་པའི་ངོ་བོ་སྔར་མེད་གསར་སྒྲུབ་ཏུ་ཐལ། འདི་ན་རྒྱུ་འབྲས་ཡིན་པར་ཐལ་ལོ། ཕལ་ཆེར། ཁོ་གཏན་ཚིགས་བཀོད་ཡ་དེ་རྒྱུ་དང་། གཅིག་དེ་འབྲས་བུ་ཆགས་འགྲོ་གི་རེད་བ། ད་དེ་རེད་ཤག་དེ་བཞིན་དུ་རྟོག་པའི་ཡུལ་དུ་སྒྲ་ཡི་ངོ་བོ་སྔར་མེད་གསར་དུ་གྲུབ་ནས་དེའི་ཕྱིས་སུ་བྱས་པ་ཁ་བྱང་ལ་སྦྱར་ཆོས་བསྟན་པ་ལྟར་རོ། དེ་བཞིན་དུ་རྟོག་པའི་ཡུལ་དུ། སྒྲ་ཡི་ངོ་བོ་སྔར་མེད་གསར་དུ་གྲུབ། རེད་བ། དེའི་ཕྱིས་སུ་བྱས་པ་ཁ་བྱང་ལ་སྦྱར་ཆོས་བསྟན་པ་ལྟར་རོ། དྲི་ཟའི་གི་ནོར་བུ་འཚོལ་སོང་བ་ནང་བཞིན། ཁ་བྱང་ལ་སྦྱར་ཆོས་བསྟན་པ་ཟེར་ཡ་དེ། ཨ་ནི། ཁོ་སྔ་ཕྱི་རིམ་པ་རིམ་པས་ཀྱི་དཔེར་བ་དང་པོ་སྔོན་ལ་ཁ་བྱང་གྲུབ་དགོས་རེད་བ། ཁ་བྱང་གྲུབ་ཚར་སོང་ན་དེ་ནས་དེའི་སྒང་ལ་སྦྱར་ཆོས་ཟེར་མཁན་དེ་གྲུབ་དགོས་ཀྱི་རེད་བ། དང་པོ། སྣམ་བུ་འདྲ་བོ་ཅིག་ཡིན་ན་ཁོ་དཀར་པོ་ཅིག་གྲུབ། དེ་ནས་སྣམ་བུ་དཀར་པོ་དེ་ལ་དེའི་རྗེས་མ་ལ་ཁོ་ལ་ཚོན་རྒྱག་ནས་དམར་པོ་དང་སེར་པོ་བཟོ་དགོས་རེད་བ། དེ་ཡིན་ཙང་ཁོ། རྟོག་ངོ་ལ་དང་པོ་སྒྲ་ཡི་ངོ་བོ་སྔར་མེད་གསར་དུ་དང་པོ་གྲུབ། རྟོག་ངོ་ལ་སྒྲ་ཡི་ངོ་བོ་སྔར་མེད་གསར་དུ་གྲུབ་ནས་དེའི་ཕྱིས་སུ། ཨ་ནི་བྱས་པའི་ངོ་བོ་སྔར་མེད་གསར་དུ་གྲུབ་ཡ་ཡོད། དེ་ལྟར་ཁྱད་གཞི་ཁྱད་གཞི་དེ། བྲི་བྱ་འབྲི་བྱེད་གཉིས་པོ་དེ་རྟོག་བཏགས་རེད། རྟོག་བཏགས་ཡིན་པ་ཙམ་དུ་མ་ཟད། ཁྱད་གཞི་དང་ཁྱད་གཞི་གཉིས་པོ་དེ་རྟོག་བཏགས་རེད། གལ་སྲིད། ཨ་ནི་ཁྱད་གཞི་ཁྱད་གཞི་གཉིས་པོ་དེ་རྟོག་བཏགས་མ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། དང་པོ་སྒྲ་ཡི་རྟོག་པའི་ངོ་ལ་སྒྲ་ཡི་ངོ་བོ་སྔར་མེད་གསར་དུ་གྲུབ་པའི་ཁྱད་གཞི་རེད་བ། སྒྲ་དེ་བྱས་པའི་གི་རྟེན་གཞི་དེ་རྟེན་གཞི་ཡིན་པ་དེ་རྟོག་ངོར་གྲུབ་ནས། དེའི་ཕྱིས་སུ་བྱས་པ་དེ་སྒྲ་ལ་བརྟེན་པའི་གི་བརྟེན་པ་ཡིན་པ་དེ་ཁྱད་གཞི་ཁྱད་གཞི་དང་རྗེས་སུ་འགྲོ་བ་པོ་དང་འགྲོ་བྱ་ལྟ་བུ་དང་འོ་དེ་འདྲའི་གི་སྔར་མེད་གསར་དུ་གྲུབ་པའི་སྔ་ཕྱི་གི་རིམ་པ་དེ།